བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ང་གཞས་པ་ཁ་ར་ཕན་པ་ཡིན། ལྷོ་ཀོ་རི་ཡ་ནས་ཁ་ར་སི་ཊུ་ཌི་ཡོ་ནས་ཞུ་གི་ཡོད། ཁ་ར་སྒྲ་འཇུག་ཁང་ནས་ཞུ་གི་ཡོད། ད་ད་རིང་ཉིན་མོ་དེ་ངེད་ཀྱི་ཀོ་རི་ཡ་ནང་ལ་ཡོད་པའི་ཁ་ར་སྒྲ་འཇུག་ཁང་དེ་ཁ་ར་སི་ཊུ་ཌི་ཡོ་དེ་ཨ་ནི་ཉི་མ་མཐའ་མ་དེ་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ད་རིང་ཨ་ནི་གཞས་གཉིས་འདུག་སེ་ད་མཇུག་སྡོམ་རྒྱབ་ཡ་གི་མཇུག་སྡོམ་རྒྱབ་ཐུབ་སོང་། ད་རིང་ཉི་མ་ཡག་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། ང་ལ་ཡ་ཡག་པོ་གཉིས་ཆ་གཞས་གཉིས་ཆ་ཡག་པོ་ཞེ་དྲག་ཆགས་སོང་ཞུ་ཡ་ཡིན། ད་གཞས་གཅིག་ཨ་ནི་ཡ་ལྷོ་ཀོ་རི་ཡ་གི་ད་སླེབས་ལ་ཉེ་བའི་ལོ་གསར་ཀོ་རི་ཡ་གི་ལོ་གསར་ཕྱི་ཟླ་དང་པོའི་ཏ་རིག་21ལ་ཡ་འཁེལ་སྡོད་ཀྱི་འདུག་འོ་དེ་ལ་ཡ་གཅིག་སྟོན་ཡ་ཡིན། གཞས་དེ་མིང་ལ་ཡ་Peace on Mother Earth། འཛམ་གླིང་ཞི་བདེ་ར། ཀོ་རི་ཡ་གི་སྐད་ཐོག་ལ་ཡ་ཕེང་ཧྭ་ཞེས་ཞུ་གི་འདུག་འོ་དེ་བྱས་ཨ་ནི་དེ་མཉམ་དུ་ལ་ཡ་ཨ་ནི་གཞས་གཉིས་པ་དེ་ད་ང་རང་ཚོ་བོད་པའི་ལོ་གསར་ལ་ཡ་ཅིག་སྟོན་ཡ་ཡིན། ཕྱི་ཟླ་གཉིས་པའི་གི་ཨ་ནི་ཏ་རིག་21ལ་ཡ་སྟོན་ཡ་ཡིན། ང་རང་ཚོ་ལོ་གསར་དེ་ཕྱི་ཟླ་གཉིས་པའི་གི་ཏ་རིག་22ལ་འཁེལ་འགྲོ་གི་འདུག་ལ། འོ་ལ་ཡ་གནམ་གང་ལ་ཡ་འདུག་སེ་སྟོན་ཡ་ཡིན། གཞས་མིང་ལ་ཡ་ཨོ་རོ་ན་ཆུང་ཞེས་ཞུ་གི་ཡོད། ཨ་ནི་ད་དེ་ཡ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ཁོང་ལ་ཡ་ཨ་ནི་མཆོད་པའི་གི་གཞས་ཅིག་ཡིན་ཞུ་ཡ་ཡིན། འོ་ལགས་སེ། ཨ་ནི་ཚང་མ་ལོ་ངའི་ཡུ་ཊུབ་ནང་ལོགས་ལ་ཡ་ཕེབས་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རའིབ་གང་མང་མང་ཞིག་གནང་བཞག་རོགས་གནང་ཞུ་ཡ་ཡིན། འོ་ལགས་སེ། ཨ་ནི་ཐུགས་རྗེ་གནང་། ཨ་ནི་གཤམ་ལ་ཡ་མཇལ་ཡོང་། ཨ་ནི་གཞས་ང་རང་ཚོ་ད་བོད་པའི་གི་ལོ་གསར་ལ་ཡ་སྟོན་ཡ་གི་གཞས་དེ་ཨ་ནི་ཨོ་རོ་ན་ཆུང་ཞེས་ཞུ་གི་ཡོད། དེ་ཡང་ང་རང་ཚོ་བོད་པའི་གི་ཨ་ནི་ལོ་གསར་ལ་ཡ་འདུག་སེ་ལོ་གསར་གཉེན་ཟེར་བ་ལ་ཡ་སྟོན་གི་ཡིན་ཞུ་ཡ་ཡིན། འོ་ལགས་སེ། ད་རིང་ང་ཡ་དུས་ཚོད་ལུས་ཀྱི་ཡོད་ད། ད་ད་རིང་ཁ་ར་སྒྲ་འཇུག་ཁང་ནང་ལ་ཡ་ད་ངེད་ཀྱི་གཞས་བཟོ་ཡ་གི་ཉི་མ་མཐའ་མ་དེ་འདུག་སེ་ཆགས་འགྲོ་གི་འདུག་ཞུ་ཡ་ཡིན། ད་ང་དུས་ཚོད་ལུས་ཡ་ཡིན། ཁ་ར་སི་ཊུ་ཌི་ཡོ་ཀོ་རི་ཡ་ནང་ལ་ཡོད་པའི་ད་ཁ་ར་སི་ཊུ་ཌི་ཡོ་འདི་ཨ་ནི་ད་རིང་ནས་འདུག་སེ་ང་སྒོ་རྒྱག་ཡ་ཡིན་ཞུ་ཡ་ཡིན། འོ་ལགས་སེ། ང་དུས་ཚོད་ཞིག་བརྒྱབ། ད་རིང་གཞས་གཉིས་ཏག་ཏག་ཡག་པོ་ཚར་སོང་། དངོས་གནས་བྱ་བ་ལམ་འགྲོ་ཡག་པོ་བྱུང་སོང་ཞུ་ཡ་ཡིན། གཞས་གཉིས་དེ་མ་སི་ཊར་རིང་བྱེད་ཡ་དེ་ཏོག་ཙམ་ལྷག་དེ་སོང་ཏག་ཏག་བྱུང་སོང་། ད་སང་ཉིན་སྤྱི་ཟླ་དང་པོའི་ཏ་རིག་21ལ་ཡ་ཀོ་རི་ཡ་གི་ལོ་གསར་རེད་བ། ཀོ་རི་ཡ་གི་ལོ་གསར་ལ་ཡ་གཞས་དེ་Peace in Mother Earth དེ་སྟོན་ཡ་ཡིན། ཨ་ནི་འདི་བྱས་ལ་ང་རང་ཚོའི་བོད་པའི་ལོ་གསར་ལ་ཡ་ཨ་ནི་ཨོ་རོ་ན་ཆུང་སྟོན་གྱི་ཡིན་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་སྤྲོ་པོ་ཡོང་བའི་རེ་བ་ཡོད། ད་འདི་ངེད་ཀྱི་ཡང་མའིག་ཡོད་ན་མེད་ན་ད་གཅིག་ཡིན། ཁོང་ངས་བརླགས་ཡོད་རེད། དེ་ཡང་ཡག་པོ་ཞིག་དམ་ཞིག་རྒྱག་ནི་མ་ཤེས། འོ་འདུག་སེ་ད་ད་རིང་ཡ་དུས་ཚོད་ལུས་ཡ་ཡིན་འགྲོ། ག་འདྲ་ཟེར་ན་དེ་ག་འདྲ་ཟེར་ན་དེ་འདྲ་ཡིན་ན་དེ་འདྲ་མ་རེད་ཤག་ད་རང་ཡིན་ས་རེད། འདུག་སེ་ཡིན་ས་རེད། དེ་དེ་རང་རེད་ཤག་འདུག་སེ་བྱས། ད་ལྟ་དེ་ནང་ལོགས་ལ་ཡ་བླུག་ཡ་ཆོད་དེ་ཁོ་རང་དེ་ནང་སླེབས་ཡོད། ཁ་བཀབ་ཡ་ཆོད་དེ། ཁ་བཀབ་ཡ་དེ་ཁོ་རང་ཡང་ཁ་བ་འདྲ་ཞིག་འགྲོ་ཡིན་པ་ཡིན་ན་དེ་སླེབས་ཐུབ་མི་འདུག་འདུག་སེ་རྣམ་པ་ཚོ། དེ་ཡང་གལ་ཆེན་པོ་གཅིག་རེད། དེ་ཡང་གལ་ཆེན་པོ་གཅིག་རེད་ཞུ་ཡིན། འོ་འདུག་སེ། ཨ་ཀོ་སི་ཊིག་རེད་ད། ཨ་ཀོ་སི་ཊིག་འདུག་སེ་ཡིན་བསམ་སོང་། ད་ཡིན་ལ་རྒྱུ་དགོས། རྒྱུ་ལ་བདག་པོ་དགོས། ད་འདི་ང་ཡང་བདག་པོ་ཡག་པོ་རྒྱག་ཡོད་ཞུ་ཡིན། ང་ཚོ་གོང་ཆེན་པོ་ར་ལ། རྒྱུ་དགོས། རྒྱུ་ལ་བདག་པོ་དགོས། ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། ལོ་ཕལ་ཆེར་ལོ་བདུན་བརྒྱད་ཅིག་འགྲོ་གི་ཡོད་རེད། བརྒྱད་དགུ་ཅིག་འགྲོ་གི་ཡོད་འགྲོ་ཕལ་ཆེར། འོ་འདུག་སེ་ཡིན་ལ། ད་འདི་ཡང་AKG རེད། AKG མའིག་དེ་AKG ལ་རེད། ཡང་རྣམ་པ་ཚོ་ཡང་དེ་ཡང་ མའིག་ལ་ཡང་དགའ་བོ་ཡོད་རྒྱུ་དང་མའིག་བེད་སྤྱོད་ཡོད་རྒྱུ་དེ་འདྲ་ཡོད་དེ་ཨེ་ཀུ་སི་ཊིག་མའིག་རེད་ཤག་འོ་ལགས་སོ། AKG་དེ་འདི་ན་བླུགས་ཚར་བ་ཡིན། AKG་བྱས། ལགས་སེ། ད་འདུག་སེ་ད་རིང་ད་ཡ་གཙང་མ་བཟོས་ཡིན་རྣམ་པ་ཚོ། དེ་བཞིན་འདུག་སེ་ཅ་ལག་ཚང་མ་འདུག་སེ། ད་འདི་ཚང་མ་ཡ་གཙང་མ་བཟོས་ཡིན་ལ། ད་ཚང་མ་ཟང་ཟིང་ངེ་བྱས་ནས་ཡོད། སི་ཊུ་ཌིའོ་དེ་ཟང་ཟིང་ཏོ་ཞིག་ཡོད་ལ། ཅ་ལག་གི་ཊར་དེ་ཚོ་ཚང་མ་འདུག་སེ་ལུས་ཡོད་ལ། འོ་འདུག་སེ་ད་འདུག་སེ་ཟང་ཟིང་རེད། གི་ཊར་དང་ཨིན་སི་ཊུ་མེན་ཊི་དེ་ཚང་མ་འདུག་སེ། འདུག་སེ་ཟང་ཟིང་ཡིན་ལ། ལགས་སེ། ཡང་ང་ཚོ་ངེད་ཀྱི་གཞས་མཉམ་དུ་ལ་ཡ་ཡང་ང་ཚོ་ལོ་གསར་ལ་ཡ་མཇལ་ཡོང་ཞེས་ཞུ་ཡ་ཡིན། ད་ང་ཁ་ར་སི་ཊུ་ཌིའོ་དེ་བྱས་ཡིན། གཙང་མ་བཟོས་ཡིན་ཞུ་ཡ་ཡིན། ལགས་སོ། ཨོ་ལགས་སོ། ཨ་ནི་ཡང་ཚང་མ་ཡིན་འདུག་དྲ་རྒྱའི་མང་པོ་ཞེ་པོ་ཅིག་ད་ཕ་གི་གདུབ་ཚོར་སླེབས་ཚར། ངེད་ཀྱི་ཁ་སང་བཟོས་བཞག་རྒྱུ་སྒོར་མོ་གཉིས་དེ་དང་ཨ་ནི་དྲ་ཁང་དེ་འདུག་སེ་གི་ཊར་གཉིས། ད་གི་ཊར་མང་པོ་ཞེ་པོ་ཡོད། གཅིག་གཉིས་གསུམ་བཞི་ལྔ་བྱས་བེ་སི་གི་ཊར་གཉིས། གི་ཊར་བདུན་ཡོད་ད། ད་དེ་ཚོ་བེད་སྤྱོད་དགོས་ངེས་ཡོད་ན་སྤྲད་སྙིང་བྲོ་གི་འདུག་ཡིན་ནའི་ད་མི་འདུག་ད་དེ་ག་རེ་བྱེད་དགོས་ན་བསམ་འདོད། གཡུག་དགོས་ཡོད་ན་ཉར་དགོས་ཡོད་ན་ད་ཧ་གོ་མི་འདུག་ལགས་སེ། ད་ཐག་ཉེ་ས་དེ་འདྲ་ང་རང་ཚོ་ཡང་དེ་འདྲ་ཡོད་པ་ཡིན་ན་ཅིག་ཡོད་ར་སྤྲད་དེ་འདྲ་དང་ཅིག་ཡོད་ར་ད་མི་འདུག་ཨ་ལ། ད་དེ་གི་ཊར་དེ་འདྲ་དེ་ཡོད་འདུག་སེ། དེ་ཡ་ཕ་གི་ལ་ཡ་བེ་སི་གི་ཊར་གཉིས་འདུག་སེ་བཞག་ཡོད། དེ་ཡ་བེ་སི་གི་ཊར་གཉིས། གཉིས་དེ་བེ་སི་གི་ཊར་རེད་ཞུ་ཡིན། བེ་སི་གི་ཊར་གཉིས་ཡོད། ད་ངས་ཁ་ར་སི་ཊུ་ཌིའོ་གི་ཁ་ར་སི་ཊུ་ཌིའོ་ཁ་ར་ཨིན་སི་ཊི་ཊུ་ཊི་ཁ་ར་རོལ་དབྱངས་ཀྱི་ཡ་ལ་ཡ་ལོ་གོ་དེ་དེ་རེད། དྲ་བརྙན་ཞིག་བྱས་ཡོད་འདུག་པར་རེད། ཁ་ར་སི་ཊུ་ཌིའོ་ཁ་ར་ཨིན་སི་ཊི་ཊུ་ཊི་ཁ་ར་རོལ་དབྱངས་ཁ་ར་ཀམ་པ་ནི་གསུམ་ཡོད་རེད་ཞུ་ཡིན། ཨོ་ལགས་སེ། ད་དེ་ནས་ཡ་ད་ལོ་ཁ་ཤས་ཤིག་འགྲོ་ཚར་རེད། ཡ་ངས་ཡ་ད་བོད་ནས་འདུག་སེ་ཁྱེར་སླེབས་ཡིན། ཡ་དཀར་པོ་ནག་པོ་གཅིག་དང་ཡ་དཀར་པོ་གཅིག་ཡོད། ད་ད་ལྟ་འགྲོ་བསྡད་ཡོད་རེད། ཡ་ཁོ་རང་གཉིས་བོད་ལ་ཡ། ད་ད་ལྟ་འགྲོ་ལྟ་ནས་བསྡད་ཤག་ཨོ་ལགས་སེ། ལགས་སེ། ལགས་སེ། ཨོ་ལགས་སེ། ད་དེ་ངའི་ཁ་ར་སི་ཊུ་ཌིའོ་དེ་འདྲ་ཞིག་ཡོད་རེད། ད་དྲན་གསོ་གི་ཆེད་དུ་ང་རང་འདུག་སེ་པར་རྒྱག་གི་ཡོད། འདི་འདྲ་བཟོ་གི་ཡོད་ཞུ་ཡ་ཡིན། ཨོ་ལགས་སེ། ང་ཤེས་སོང་། ལགས་སོ། ད་འདི་ངེད་ཀྱི་ཨེ་ཕེག་ཊར་དེ་ཚོ་རེད། ཨེ་ཕེག་ཊར་དང་དེ་འདྲ་ཡོད་ཞུ་ཡིན། འདི་ལེབ་ཅིག་རེད། ལེབ་སི་ཊེ་ཤན། ལེབ་སི་ཊེ་ཤན་དེ་གསར་པ་རེད། དེ་ལེབ་སི་ཊེ་ཤན་རེད་ཞུ་ཡིན། ཁོ་པོ་ཕོ་རེད་དོ་ལ། འདི་གི་ཊར་ཁ་ཅིག་ཨེ་ཕེག་ཅིག་རོ་ལན་གྱི་ནི་སི་ཊེན་ཇར་ཅིག་ཡོད། ནི་ཊར། གི་ཊར་དེ་ཡང་རྫིག་པོ་ཞིག་རེད། ཨོ་ལགས་སེ། སྙིང་རྗེ། ད་ཀི་བོཌ་ཅིག་ཡོད་རེད། ང་ལ་ཡང་ཡག་ཤོས་ཡོད་དེ་རོ་ལན་གྱི་ཕྱིར་བ། ཡག་འདུག་ཞུ་ཡ་ཡིན། མི་ཌི་ཀི་བོཌ་ཀོན་ཊོ་ལར་ལབ་ནས་འདུག་པ་ལ། ཡང་ང་ཚོ་སི་ཊུ་ཌིའོ་ཡང་སེམས་ངན་འདི་ཡོད་རེད་ལ། ཡང་མཁྱེན་རྟོགས་ཆེད་དུ་ཡག་འདུག་ཞུ་ཡ་ཡིན། མོ་ཌུ་ལེ་ཤན་ལབ་ཡོད་དོ། འོ་འདུག་སེ། བེད་སྤྱོད་ཡག་པོ་བྱས་ཡིན་ཞུ་ཡ་ཡིན། དེ་སྙིང་རྗེ། མིག་སེར་ཆུང་ཆུང་ཞིག་མ་ཞིག་མེད་ཞུ་ཡ་ཡིན། མིག་སེར་ཆུང་ཆུང་དེ་གིས་འགྲིག་ཐག་ཆོད་འདུག་ཞུ་ཡ་ཡིན། ད་ནང་བཞིན་དེ་ཨིན་ཊར་ཕེ་སི་གཅིག་ཡོད། དེ་ཨིན་ཊར་ཕེ་སི་གཉིས་ཡོད། ད་དེ་ཧར་ཌི་སི་ར། ཧར་ཌི་སི་དེ་འདྲ་གཅིག་ཡོད་ཞུ་ཡ་ཡིན། ལགས་སོ། ད་དེ་ནས་ང་ལ་ཡ། ཨིར་ཕོན་གཅིག་གཉིས་གསུམ་བཞི་ལྔ་དྲུག་ཙམ་ཡོད་རེད། ལགས་སོ། ད་དེ་རེད། ད་དེ་ཀམ་པ་ནི་ཚང་མ་ལོགས་ཀ་ལོགས་ཀ་རེད། དེ་བྱས་དེ་བྱས་དེ་ཀམ་པ་ནི་ལོགས་ཀ་ཞིག་ཡོད་རེད། དེ་ཀོ་རི་ཡ་ཁ་ཅིག་རེད། ད་དེ་ནས་ནི་ཡ་རྒྱབ་ལོགས་ལ་གཉིས་ཡོད། ད་གཉིས་ཀྱི་དང་ཤོས་ད་དང་པོ་དང་པོ་སྐབས་སུ་ངས་འདི་བེད་སྤྱོད་བྱས་རེད་དེ། འདི་བེད་སྤྱོད་བྱས་རེད། ད་2012དེ་བ་ལ་ཡིན་འགྲོ། ཕལ་ཆེར་10་2012མ་རེད། 10དེ་བ་ལ་ར། དགུ། བརྒྱད་དགུ། བརྒྱད་ནས་ང་སློབ་གྲྭ་འགོ་བཙུགས་ར། ད་རེད། བརྒྱད་ནས་བརྒྱད་དགུ་དེ་བ་ལ་ཡ་ད་དེ་བེད་སྤྱོད་བྱས་རེད། ད་དེ་དུས་སློབ་གྲྭའི་ཕྲུ་གུ་ར་དེ་བྱས་རེད། ད་ཁ་པར་ཉན་ཡ་ཡོད་རྒྱུ་བྱས། ཨ་མཆོག་ལ་ཡ་ག་ལབ་རེད། མིའུ་ཟིག་ཉན་ཡ་ཡོད་རྒྱུ་བྱས། སྐད་ཆ་བཤད་ཡ་ཡོད་རྒྱུ་བྱས། ཚང་མ་དེ་བྱས། དེ་ནས་ནས་ནི་ཡ་དེ་ངས་ལོ་མང་པོ་བེད་སྤྱོད་བྱས་ཡིན། དེ་ཕལ་ཆེར་ལོ་12་13་བེད་སྤྱོད་བྱས་ཡོད་རེད་ངེད་ཀྱིས། ལོ་12་13་ལྷག་ཙམ་བེད་སྤྱོད་བྱས་ཡོད་རེད། ད་དེ་ནས་ཡག་ཤོས་དེ་འདི་རེད་རེད་ཞུ་ཡ་ཡིན། དེ་ནས་འདི་བྱས། དེ་ནས་འདི་ཡག་པོ་ཡོད་ད། འདི་བྱས། འདི་ཡག་པོ་རེད་ད། འདི་ཡག་པོ་ད་ཚང་མ་ཡག་པོ་ད་བེད་སྤྱོད་བྱེད་ཤེས་ན་ཚང་མ་ཡག་པོ་འདུག་ཞུ་ཡ་ཡིན། ད་སེ།